རྙིང་པ་འདི་ཐེལ་ཙེའི་འབའ་རྫས་བཟོས་པ། རིག་གནས་གསར་བརྗེ་ཆེན་མོའི་རྡུང་རྡེག་ལྷ་འདྲེ་གདོན་བགེགས་སེལ་བར་འཐབ་འཛིང་བཏང་པ། མགོ་ལ་ཞྭ་མོ་སྒོར་སྒོར་གྱོན་པ་དང་། ལུས་ལ་གྲྭ་ཆས་གཡོགས་པ། ལག་པར་བུམ་པ་བསྐུར་བའི་གཞོན་སྐྱེས་བུ་མོ་ཁོང་ནི་བུད་མེད་ཀྱི་སྤྲུལ་སྐུ་རྡོ་རྗེ་ཕག་མོ་རེད། ཁོང་གི་གཡས་གཡོན་ལ་ལངས་ནས་ཡོད་པའི་གདོང་པ་སྐྱོ་ཞིང་ཞེད་སྣང་གིས་འདར་སིལ་བརྒྱབ་བཞིན་པ་ལྟ་བུའི་བགྲེས་སོང་གཉིས་པོ་ནི་བུད་མེད་སྤྲུལ་སྐུའི་ཡབ་ཡུམ་རེད། རྡོ་རྗེ་ཕག་མོའི་པཱ་ལགས་ལ་རིག་འཛིན་རྒྱལ་པོ་ཟེར་གྱི་ཡོད། སྐུ་དྲག་གཟིམ་ཤག་ཅིག་གི་ཕྱག་མཛོད་ཡིན་པ་དང་། ཨ་མ་ལགས་ནི་ཚོང་པའི་ཁྱིམ་ཚང་ཞིག་ནས་རེད། ཁོ་གཉིས་ཀྱི་བུ་མོའི་དམིགས་བསལ་གནས་སྟངས་ཐོག་ནས། ཁོང་དང་ཆབས་ཅིག་ཡག་དུས་ཡག་མཉམ་དང་། སྡུག་དུས་མཉམ་སྡུག་མྱོང་དགོས་བྱུང་ཡོད། བཤད་ཡག་ལ། ཁོང་གི་པཱ་ལགས་ནས་ཟིང་འཁྲུག་ལྷིང་འཇགས་ཟེར་བའི་སྐབས། བཅིངས་འགྲོལ་དམག་ལ་ལམ་ཁྲིད་བྱས་པ་དང་། གསང་འཕྲིན་བརྒྱུད་སྤྲོད་ཀྱིས་ནང་འཛུལ་ངན་པ་བརྒྱབ་མཁན་བྱས་ཡོད་པས། རྒྱལ་གཅེས་མི་སྣ་ངོ་མ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ཡང་། རྒྱལ་གཅེས་མི་སྣ་ཁོང་ཡང་བུ་མོ་དང་མཉམ་དུ་དགག་པ་འཐབ་འཛིང་ཕོག་ཡོད་པ་མ་ཟད། ཟླ་བ་གཉིས་ཕྱིན་པའི་རྗེས་བཙོན་ཁང་ནང་བཅུག་ཡོད། ལྷུན་གྲུབ་རྣམ་རྒྱལ་ནས་བརྗོད་པར། དངོས་གནས་བྱས་ན་ཁོང་ལ་ཉེས་པ་མེད་པ་རེད། ཡིན་ན་ཡང་ཁོང་ལ་ནག་ཉེས་ལྗིད་པོ་ཕོག་ཡོད། འདི་གང་ཡིན་ཞེ་ན། མང་ཚོགས་ཀྱིས་ཁོང་ར་བཟི་བའི་སྐབས། གཙོ་འཛིན་མའོ་ལ་སྐྱག་པ་ཟོ་ཞེས་ལབ་ཡོད་པ་བརྗོད་ནས། དེའི་རྐྱེན་གྱིས་ཁོང་ལ་དགག་པ་འཐབ་འཛིང་ཐེངས་མང་བཏང་བ་དང་། འཐབ་འཛིང་གཏོང་སྐབས་ཧ་ཅང་གི་ཡ་ང་བོ་ཡོད་པས། ཉེས་རྡུང་བཏང་སྟེ་དཔུང་པའི་རུས་པ་ཡང་ཆག་འདུག་བཙོན་ཁང་ནས་གློད་གྲོལ་བཏང་པའི་རྗེས་ལ་ཡང་། ཁོང་ལ་རིགས་བཞིའི་མི་སྣ་ཟེར་བའི་ཞྭ་མོ་གཡོགས་ཏེ། མང་ཚོགས་ལ་རྩིས་སྤྲད་ནས་ལྟ་སྐུལ་བསྒྱུར་བཅོས་གཏོང་ཡུལ་དུ་བཞག་ཡོད། ལྟ་སྐུལ་ཚོགས་ཆུང་ནས་ཁོང་ལ་ཉིན་10་ཙམ་དང་ཡང་ན་ཟླ་ཕྱེད་ཙམ་ལ་འཐབ་འཛིང་རེ་བཏང་སྟེ། ཉེས་རྡུང་དྲག་པོ་ཕོག་ནས། ཁོང་གི་གདོང་པ་ཆ་ཚང་ཁྲག་གིས་ཁེངས་ནས་ཡོད་ན་ཡང་། ད་དུང་ཉེས་རྡུང་བཏང་པའི་སྐོར་གཞན་ལ་བཤད་མི་ཆོག་པ་དང་། གལ་ཏེ་བཤད་པ་ཡིན་ན། རྗེས་ལ་དེ་བས་ཉེས་རྡུང་དྲག་པོ་ཕོག་རྒྱུ་ཡིན་པ་བརྗོད་ཀྱི་ཡོད་འདུག་རིག་གནས་གསར་བརྗེའི་སྐབས་འདི་ལྟར་ཡིན་པ་མ་ཟད། 1976་ལོར་མའོ་ཙེ་ཏུང་འདས་གྲོངས་ལ་ཕྱིན་པའི་རྗེས་ལ་ཡང་འདི་ལྟར་ཡིན་པ་རེད། དྲན་ཐོག་ལ། ཉིན་དེར་གྲོང་མི་ལྷན་ཁང་གི་ལས་བྱེད་པ་ཚོ་ཡང་བསྐྱར་ནང་དུ་སླེབས་སོང་བས། ཅོག་ཙེའི་སྟེང་གི་ཚགས་པར་འདི་མཐོང་བ་དང་། དེའི་སྟེང་རྡོ་རྗེ་ཕག་མོའི་པཱ་ལགས་ནས་དུས་རྒྱུན་ལག་ཞོར་དུ་བྲིས་པའི་ཡི་གེ་ཡོད་པ་སྟེ། ད་རིང་ང་ཚོའི་ནང་ལ་ཤ་བཟས་པ་ཡིན་ཟེར་བ་དང་། ང་ཚོའི་ནང་ལ་བོད་ཇ་འཐུང་བ་ཡིན་ཟེར་བ་སོགས་བྲིས་ཡོད་པ་ཚང་མ་རྩེད་མོའི་ཐོག་ནས་བྲིས་པ་ཞིག་ཡིན་པ་རེད། མཐར་ཁོ་པ་ཚོས་མཐོང་མ་ཐག་སྐད་ཅོར་བརྒྱབ་ནས་བརྗོད་པར། ཁྱོད་ཀྱིས་ལོག་སྤྱོད་ཡི་གེ་གང་བྲིས་ཡོད་ཨ། གཙོ་འཛིན་མའོ་འདས་གྲོངས་ལ་ཕྱིན་པར་ཁྱོད་དགའ་པོ་བྱུང་ངམ། ད་དུང་ཤ་ཟས་བོད་ཇ་འཐུང་བྱེད་ཀྱི་ཡོད་པས། ཁྱོད་ནི་ད་ལྟ་གསར་བརྗེར་ངོ་ལོག་བྱེད་མཁན་ཞིག་རེད་ཟེར་ནས། ཁོང་ཡང་ཁྲིད་དེ་འཐབ་འཛིང་དྲག་པོ་བཏང་འདུག་རྗེས་ལ་ཁོང་གིས་དེ་སྔ་རང་ཉིད་ཀྱི་རྒྱལ་གཅེས་ཟེར་བའི་བྱ་སྤྱོད་དེ་ཡང་ཟིང་འཁྲུག་ལྷིང་འཇགས་ཟེར་བའི་སྐབས་ཀྱི་གནས་ཚུལ་འདི་ཚོར་བློ་འགྱོད་ཆེན་པོ་བྱེད་ཀྱི་ཡོད། 1978་ལོར་ཁོང་འདས་གྲོངས་སུ་ཕྱིན་ཡོད། ཡང་རྡོ་རྗེ་ཕག་མོའི་ཨ་མ་ལགས་ལ་མཚོན་ན། བུད་མེད་སེམས་ཆུང་ཞིག་ཡིན་ཞིང་། ཉིན་ལྟར་གཡོ་ཟོལ་མེད་པར་ངལ་རྩོལ་རྒྱུག་ཁུལ་ལ་བསྐྱོད་པ་ལས། སྐད་ཆ་ཐོས་པ་ཚིག་གཅིག་ཀྱང་ཤོད་ནུས་ཀྱི་མ་རེད། ཡང་བུད་མེད་སྤྲུལ་སྐུའི་བཟའ་ཟླའི་ངོས་ནས་ཁོང་དང་མཉམ་དུ་འཐབ་འཛིང་ཕོག་ཡོད་དམ། ང་ལ་འཐབ་འཛིང་ཕོག་མྱོང་མེད། ཡིན་ན་ཡང་ང་ལ་འཐབ་འཛིང་གཏོང་རྩིས་ཡོད་པ་གོ་ཐོས་བྱུང་ལ། ད་དུང་ང་བཙོན་ཁང་ནང་བཅུག་རྩིས་ཀྱང་ཡོད་པ་འདྲ། ཡིན་ན་ཡང་སྟབས་ལེགས་པ་ཞིག་ལ་དེ་ནས་ཐར་བྱུང་། ཉིན་མོ་དེར་ལྷུན་གྲུབ་རྣམ་རྒྱལ་ནས་འགྱོད་པ་ཕྲན་བུ་སྐྱེས་པའི་རྣམ་པའི་ཐོག་ནས་ཕྱིར་དྲན་བྱ་དོན་དུ། སྐབས་དེ་དུས་མི་དེ་ཚོས་རང་ཉིད་ཀྱི་ཁྱིམ་ཚང་སྔོག་བཤེར་བྱས་པ་མ་ཟད། ད་དུང་ང་ཚོར་ཅ་དངོས་སྒོ་རའི་ནང་གཡུག་དགོས་པའི་བཀའ་བཏང་གི་འདུག་ངས་དཀར་ཡོལ་ཁག་ཅིག་འཁྱེར་ནས་འགྲོ་སྐབས། ཁ་ཤས་ཆག་སོང་། དེའི་སྐབས་གློ་བུར་དུ་ང་ལ་བོད་ཀྱི་སྔ་མོའི་སྙན་ངག་གི་ཕྱག་དེབ་ཞིག་ཡོད་པ་དྲན་བྱུང་། འདི་ནི་ངའི་པཱ་ལགས་ནས་གནང་བ་ཞིག་ཡིན་ན་ཡང་། ང་ཚོའི་ཁྱིམ་རྒྱུད་ཀྱི་མེས་པོའི་ཤུལ་བཞག་ཅིག་རེད། ངས་གང་མགྱོགས་དེབ་འདི་འཚོལ་བར་བསྐྱོད་ནས་གསང་བའི་ངང་གསང་སྤྱོད་ནང་འཁྱེར་ཏེ་གཡུགས་པ་ཡིན། ད་ལྟ་བསམ་བློ་བཏང་དུས་བློ་འགྱོད་ཧ་ཅང་ཆེན་པོ་ཡོང་གི་འདུག་སྐབས་དེ་དུས་ཞེད་སྣང་ཆེ་ཐག་ཆོད་པས་ཡིན་པ་དང་། ང་རང་ཞེད་སྣང་ཧ་ཅང་ཆེན་པོ་བྱུང་བས་གསང་སྤྱོད་ནང་ཡིབ་ནས་བསྡད་པ་ཡིན། མར་ཕྱི་ལ་ཐོན་ནུས་ཀྱི་མི་འདུག་ཡིན་ན་ཡང་གཞན་གྱིས་རྩད་གཅོད་བྱེད་མཁན་ཡང་མ་བྱུང་བས་དེ་ནས་ཐར་བྱུང་། ད་ལྟ་འདྲ་པར་འདི་ཚོ་མཐོང་སྐབས་དངོས་གནས་ང་ལ་འགྱོད་པ་ཆེན་པོ་ཡོང་གི་འདུག་གལ་ཏེ་ངས་གསང་སྤྱོད་ནང་ཡིབ་ནས་བསྡད་མེད་ན། འདྲ་པར་འདིའི་ཐོག་ཏན་ཏན་ང་ཡོད་ཀྱི་རེད། དེ་དུས་ང་ལོ་21ལ་སླེབས་ཀྱི་ཡོད། དེ་ནས་གུས་མོས་ཁོང་ལ་དྲིས་པར། རྡོ་རྗེ་ཕག་མོ་ཕྱི་ལ་ཡོད་པས། ཁྱེད་ནས་ཁོང་ལ་སྙིང་རྗེ་སྐྱེས་མ་སོང་ངམ། དབུགས་རིང་བཏང་ནས་བརྗོད་པར། ཁོང་གཅིག་པུ་མ་རེད། ཁོང་དང་ཕ་མ་གཉིས་མཉམ་དུ་ཡོད་ཅེས་དང་། ཡང་གུས་མོས། ཕྲུ་གུ་ག་པར་ཡོད་དམ་ཟེར་བརྗོད་སྐབས། ཁོང་ནས། ཕྲུ་གུ་ཧ་ཅང་གི་ཆུང་ཆུང་རེད། ཚང་མ་ཁང་པའི་ནང་ངུས་ནས་ཡོད་པ་དང་ལྟ་སྐྱོང་བྱེད་མཁན་མེད་པ་རེད་ལ། དོ་ཁུར་ཡང་བྱེད་ཐུབ་ཀྱི་མ་རེད། ངུས་ནའི་རེད། ལྟོགས་ནའི་རེད། ལྟ་སྐྱོང་བྱེད་ལོང་མེད་པ་རེད་ཟེར་བརྗོད་བྱུང་། གུས་མོས་མུ་མཐུད་དྲིས་པར། བུ་ཆུང་ཆུང་ག་པར་ཡོད་དམ། སྐབས་དེ་དུས། ཁོང་ཕྲུ་གུ་དམར་འབྱར་མ་རེད་དམ་ཟེར་སྐབས། ཁོང་གིས་བརྗོད་པར། རེད། ཁོང་སྐྱེས་ནས་ཟླ་བ་གཅིག་ལྷག་ཙམ་ལས་ཕྱིན་མེད། རྗེས་ལ་ང་དང་རྡོ་རྗེ་ཕག་མོ་ངལ་རྩོལ་བསྒྱུར་བཀོད་ལ་བསྐྱོད་སྐབས་ཕྲུ་གུ་སླེ་པོའི་ནང་བཅུག་ནས་སའི་སྟེང་བཞག་གི་ཡོད། གཡུལ་ཁ་བཏང་དུས་ཐལ་བ་དང་སྦྲུལ་སྙེ་མ་མང་པོ་ཡོད་པར་བརྟེན། ཕྲུ་གུའི་མིག་ནང་འཛུལ་མི་ཡོང་ངམ་སྙམ་ནས་ང་ཚོས་མགོ་རས་ཀྱིས་ཕྲུ་གུའི་མགོ་བཀབ་ཀྱི་ཡོད་ལ། སྐབས་དེ་དུས་རྡོ་རྗེ་ཕག་མོས་རྟག་ཏུ་དེའི་དོན་དུ་མིག་ཆུ་བཏང་གི་ཡོད། བུད་མེད་ཀྱི་སྤྲུལ་སྐུའི་ཞལ་རས་མདུན། ཁུ་ཚུར་གཡུག་གཡུག་གཏོང་མཁན་གྱི་གཞོན་སྐྱེས་བུད་མེད་དེར། མི་ཚོ་ཚང་མས་ཨ་ནེ་ལྷག་སྒྲོན་དང་ཡང་ན་འོ་བར་གླིང་གི་ཨ་ནེ་ཞེས་འབོད་ཀྱི་ཡོད། བཤད་ཡག་ལ། ཁོ་མོ་ནི་བོད་ཀྱི་ཁམས་བྲག་གཡབ་ནས་ཡིན་པ་དང་། སྔ་ས་ནས་གནས་མཇལ་ཞུ་བར་ལྷ་སར་སླེབས་ཏེ། འོ་བར་གླིང་རྒྱུད་ལ་གནས་སྡོད་བྱེད་མུས་ཡིན་པ་རེད། རྒྱུན་དུ་ཕྱུ་པ་དམར་པོ་དང་སྐྲ་ཐུང་ཐུང་། དེ་བཞིན་བཟའ་ཟླ་བུ་ཕྲུག་མེད་པར་བརྟེན། མི་ཚོས་ཁོ་མོ་ཨ་ནེ་ཡིན་པར་བརྩི་གི་ཡོད། བརྗོད་ཡག་ལ། ཁོ་མོ་ནི་སྦྱིན་པ་གཏོང་མཁན་ལ་བརྟེན་ནས་འཚོ་བ་དང་། ཡང་ཁ་ཆེའི་ཁྱིམ་ཚང་ལ་གཡོག་པོ་རྒྱུག་པར་འགྲོ་གི་ཡོད་འདུག་རིག་གནས་གསར་བརྗེའི་སྔོན། མཉམ་ལས་ཁང་ལ་ཚལ་འདེབས་མཁན་བྱེད་མྱོང་ཡོད་ལ། བཤས་རར་སེམས་ཅན་བསད་པའི་རྒྱུ་མ་འཁྲུ་བར་བསྐྱོད་མྱོང་ཡོད་འདུག་རིག་གནས་གསར་བརྗེ་འགོ་བཙུགས་པ་ནས། དམིགས་བསལ་གྱིས་ཧུར་བརྩོན་ཆེན་པོ་ཡོད་པ་དང་། ལྷག་པར་དུ་ལྷ་འདྲེ་གདོན་བགེགས་ཟེར་བར་དགག་པ་དང་འཐབ་འཛིང་གཏོང་སྐབས། དེ་བས་གདུག་རྩུབ་ཆེ་བ་ཡོད་པས། དེ་དུས་སྐད་གྲགས་ཆེན་པོ་ཡོད། དེར་བརྟེན། གང་མྱུར་འོ་བར་གླིང་གྲོང་མི་ལྷན་ཁང་གི་འགོ་ཁྲིད་གཞོན་པ་དང་། དེ་ནས་འགོ་ཁྲིད་ལ་བསྐོ་གཞག་བྱས་ཡོད་པ་མ་ཟད། གུང་ཁྲན་དམར་ཤོག་ཚོགས་པའི་ནང་ཞུགས་ཡོད། ཁོ་མོ་ད་དུང་གྱེན་ལོག་ཤོག་ཁག་གི་གཤམ་འོག་ལ་ཡོད་པའི་གྱེན་ལོག་ཀུང་ཧྲེ་ཟེར་བའི་འགོ་པ་དང་། དྲག་པོའི་འཐབ་རྩོད་བྱ་སྐབས་གདོང་མཆོང་དཔུང་གཏོར་བྱེད་མཁན་གྱི་གྲས་རེད། ཨ་ནེ་ལྷག་སྒྲོན་དང་བུད་མེད་ཀྱི་སྤྲུལ་སྐུ་བསམ་སྡིངས་རྡོ་རྗེ་ཕག་མོ་ཕན་ཚུན་ལ་འཁོན་འཛིན་ཡོད་མེད་ཤེས་ཀྱི་མེད། འོན་ཀྱང་ཆོས་ཕྱོགས་ཀྱི་སྲོལ་རྒྱུན་དང་ཡང་ན་དམངས་ཁྲོད་ཀྱི་གོམས་སྲོལ་ཐོག་ནས་དེ་འདྲ་ཡོང་མི་སྲིད་པ་ཞིག་རེད། ཡིན་ན་ཡང་འདྲ་པར་འདི་གསུམ་གྱི་ཐོག་ཨ་ནེ་ལྷག་སྒྲོན་གྱིས་ཁོང་ཁྲོའི་ངང་བསྒྲེངས་པའི་ཁུ་ཚུར་འདི་མགོ་བོ་སྒུར་སྒུར་བྱས་ནས་ཡོད་པའི་བུད་མེད་སྤྲུལ་སྐུར་བརྐྱངས་ནས་ཡོད་པས། ལྟ་དུས། མཉམ་གནས་ཐུབ་ཐབས་མེད་པའི་འཁོན་འཛིན་ཟབ་མོ་ཞིག་བཅངས་ཡོད་པ་ལྟ་བུ་འདུག་པས། དེ་དངོས་གནས་དཀོན་པོ་རེད། མི་ཚོགས་དཀྱིལ་ནས་ཡར་ལངས་ཏེ། སྔར་ནས་ཚང་མས་མིའི་ནང་གི་ནོར་བུར་བརྩིས་པའི་ཆོས་ཕྱོགས་ཀྱི་བླ་སྤྲུལ་ཞིག་ལ་དགག་པ་རྒྱག་གི་ཡོད་ཅིང་། ཁོ་མོ་ནི་སྲིད་དབང་གསར་པར་དགོས་མཁོ་ཡོད་པའི་མི་ཞིག་རེད། ལྟ་དུས། ཁོ་མོའི་བྱ་སྤྱོད་ཀྱིས་མཐའ་འཁོར་ལ་ཡོད་པའི་མང་ཚོགས་ལ་སློབ་གསོ་དང་ཤུགས་རྐྱེན་ཐེབས་ནས། ཐ་ན་ཕྲུ་གུ་ཆུང་ཆུང་དེ་ཚོས་ཀྱང་ཁུ་ཚུར་བརྐྱང་བཞིན་འདུག་རིག་གནས་གསར་བརྗེའི་མཇུག་ཙམ་ལ། གྱེན་ལོག་གི་དབང་ཤུགས་རིམ་བཞིན་ཉམས་ནས། ཨ་ནེ་ལྷག་སྒྲོན་གྱིས་དེ་ཙམ་ཧམ་པ་བྱེད་ནུས་ཀྱི་མེད། གང་ཡིན་ཞེ་ན། ཁོ་མོ་ལྐོག་ཟ་རུལ་སུངས་ཀྱི་གྱོད་གཞི་དང་འབྲེལ་བ་ཆགས་ཏེ། ལོ་གཅིག་ལྷག་ཙམ་བཙོན་ལ་བཅུག་པ་རེད། ཡིན་ན་ཡང་། མི་འགའ་རེས་བརྗོད་པར། ཁོ་མོར་མ་ཉེས་ཁ་གཡོག་དང་དོན་དངོས་ཐོག་ཁོ་མོ་དེ་འདྲ་མིན་པར་ངོས་འཛིན་བྱེད་ཀྱི་ཡོད། ད་དུང་བརྗོད་ཡག་ལ། དོན་ངོ་མའི་རྒྱུ་མཚན་ནི། གྱེན་ལོག་ཤོག་ཁག་གི་ངན་རེངས་པ་ཞིག་གི་ངོས་ནས། རུ་སྟར་སྒྲིག་ས་ནོར་ཡོད་པར་ངོས་འཛིན་བྱེད་ཀྱི་ཡོད། གལ་ཏེ། ཁོ་མོས་རྔ་དང་བསྟུན་ནས་འཆམ་རྒྱག་པ་དང་། མདུང་རྩེའི་ཁ་ཕར་བསྒྱུར་ནས། སྟོབས་ཤུགས་རྒྱས་བཞིན་པའི་མཉམ་འབྲེལ་སྒྲིག་འཛུགས་ནང་ཞུགས་པ་ཡིན་ན། ཁོ་མོ་ཕལ་ཆེར་སྔར་ལྟར་ ངོ་སོ་ཆེ་བ་ཞིག་ཡོང་སྲིད་པ་དང་། གལ་སྲིད་དངོས་གནས་ལྐོག་ཟ་བྱས་པའི་དབང་དུ་བཏང་ན་ཡང་། རྩིས་རིན་གང་ཞིག་ཡོད་དམ། བཙོན་ཁང་ནས་གློད་གྲོལ་ཐོབ་སྟེ། དུས་ཡུན་རིང་པོ་མ་སོང་བར། ཁོ་མོ་འདས་གྲོངས་སུ་ཕྱིན་པས། དེ་དུས། ཕལ་ཆེར་1985ལོ་དང་ལོ་ན་60ལྷག་ཙམ་ཡིན་ས་རེད། ད་དུང་ཡང་། ལྷ་སའི་གྲོང་ཁྱེར་རྙིང་པའི་ཁུལ་གྱི་མི་མང་པོས། རྒྱ་བཟོའི་སྟོད་ཐུང་དང་། འོག་ལ་ཕྱུ་པ་གྱོན་པའི་ཨ་ནེ་ལྷ་སྒྲོན་བརྗེད་མི་འདུག་ཚང་མས་ཁོ་མོ་ནི། སྐབས་དེ་དུས་ཀྱི་ཧུར་བརྩོན་ཅན་ངོ་མ་དེ་རེད་ཟེར་གྱི་འདུག་ལ། མི་མང་པོས་ཞེན་པ་ལོག་པའི་རྣམ་པའི་ཐོག་ནས། ཁོ་མོའི་སྒྲུང་མང་པོ་བཤད་ཀྱི་འདུག་འོན་ཀྱང་། ཁོ་མོར་སྐད་ཆ་ཡག་པོ་བཤད་མཁན་ཡང་ཡོད་པ་སྟེ། ཁོ་མོ་ནི་བློ་གཅིག་སེམས་གཅིག་གིས་གཞུང་དོན་གྲུབ་པ་ལས། སྒེར་དོན་རྩ་བ་ནས་མི་སྒྲུབ་མཁན་ཞིག་ཡིན་པས། ཁོ་མོ་དྲན་མཁན་ཡང་འདུག་གུས་མོས་ཨ་ནེ་ལྷ་སྒྲོན་གྱིས་ཆོས་ཕྱོགས་ཀྱི་ཐོག་ལ་རྣམ་འགྱུར་གང་འདྲ་འཛིན་གྱི་ཡོད་མེད་སྐོར་གླེང་སྐབས། མི་དེས་བརྗོད་པར། ཁོ་མོ་ཆོས་ལ་དད་པ་མེད་པ་དང་། ཁོ་མོས་སྐྲ་ཐུང་ཐུང་བཟོས་པ་དང་། མི་ཚོས་ཨ་ནེ་ཞེས་འབོད་པ་ཡིན་རུང་། ནང་ཆོས་ལ་དད་པ་མེད་པ་རེད། མ་མཐར་ཕྱི་ཚུལ་ནས་དད་པ་རྩ་བ་ནས་མེད་པའི་རྣམ་འགྱུར་ཞིག་སྟོན་གྱི་ཡོད། ང་ཚོས་ཁོ་མོའི་སེམས་ནང་ལ་གང་བསམ་གྱི་ཡོད་མེད་ཤེས་ཀྱི་མེད། ཕལ་ཆེར་ཁོ་མོས་ཡིད་ཆེས་བྱེད་ས་དེ་གུང་ཁྲན་དམར་པོའི་རིང་ལུགས་ཡིན་ས་རེད། དེར་བརྟེན། གུང་ཁྲན་དམར་ཤོག་ཚོགས་པའི་ནང་འཛུལ་བ་རེད། བུད་མེད་ཀྱི་སྤྲུལ་སྐུ་ཁོང་ལ་དགག་པ་འཐབ་འཛིང་བྱེད་པའི་གནས་སྟངས་འདི་རིམ་པས་ཛ་དྲག་རུ་འགྲོ་གི་ཡོད་ས་རེད། བུད་མེད་སྤྲུལ་སྐུའི་བཤུ་གཞོག་གི་ནག་ཉེས་ཕྱིར་འདོན་བྱེད་པའི་ཆེད། ཁོང་གི་སྒལ་པའི་སྟེང་དར་གོས་ལྗིད་པོ་བསྐུར་བ་དེས། གཟུགས་སྟོབས་སྐྱོ་བའི་ཁོང་མར་མནར་ནས་མི་འཁྱོག་པ་ལྟ་བུ་འདུག་མཐའ་འཁོར་ལ་ལྟད་མོ་ལྟ་མཁན་གྱི་མི་ཚོགས་ནང་། མདུན་དུ་ཡོད་པའི་ཁུ་ཚུར་བརྐྱང་བཞིན་ཡོད་པའི་ཕྲུ་གུ་དེ་ཚོས། ཁོང་ལ་རྡོ་གཡུག་གི་ཡོད་པ་མ་རེད་དམ། དམིགས་བསལ་སྟོན་དགོས་པ་ཞིག་ལ། ཁོང་གི་དབུའི་སྟེང་ཡོད་པའི་ཆོས་ཕྱོགས་ཀྱི་དབུ་ཞྭ་ནག་པོ་འདི། འདྲ་པར་ཐོག་ལྟ་དུས་རལ་པ་ཞིག་འདུག་ཡིན་ན་ཡང་དངོས་གནས་བྱས་ན། དབུ་ཞྭ་འདིའི་མཐའ་འཁོར་ལ་གསེར་སྐུད་དང་གསེར་གྱི་སྐུ་ཆུང་ཆུང་ཡོད་པ་རེད་ལ། ད་དུང་གྲངས་ལས་འདས་པའི་མུ་ཏིག་གིས་བརྒྱན་པར་བརྟེན། རིན་ཐང་བྲལ་བ་དང་ཧ་ཅང་གི་སྙིང་རྗེ་པོ་ཡོད། ཡིན་ན་ཡང་དགག་པ་འཐབ་འཛིང་མ་བཏང་གོང་། དབུ་ཞྭའི་སྟེང་གི་མུ་ཏིག་དང་གསེར་གྱི་སྐུ་ཆས་ཆད་ལུས་མེད་པར་བཀོག་སྟེ། དངུལ་ཁང་ནས་རིན་གོང་དམའ་པོའི་ཐོག་ནས་ཉོ་སྒྲུབ་བྱས་ཡོད་འདུག་ལྷུན་གྲུབ་རྣམ་རྒྱལ་ནས་བརྗོད་པར། གྲོང་མི་ལྷན་ཁང་གི་ལྟ་སྐུལ་འོག་སྐབས་དེ་དུས་རྡོ་རྗེ་ཕག་མོར་མི་དམངས་ཤོག་སྒོར་2000སྤྲད་པ་ངས་དྲན་གྱི་འདུག་ཡིན་ན་ཡང་གསེར་གྱི་སྐུ་འདྲ་དེ་རྣམས་མ་བརྩིས་པར། མུ་ཏིག་གཅིག་པུར་མཚོན་ན་ཡང་། དོང་འཁྲུ་བྱེད་ཀྱི་གཞོང་པ་གང་འདུག་བརྗོད་ཡག་ལ། བོད་ས་ཡོངས་ནང་དབུ་ཞྭ་ནག་པོ་དེ་རིགས་གཉིས་ལས་མེད་པ་དང་། གཅིག་ནི་ཀརྨ་བཀའ་བརྒྱུད་ཀྱི་ཀརྨ་པ་རིན་པོ་ཆེའི་དབུ་ཞྭ་ནག་པོ་དེ་ཡིན་པ་དང་། གཅིག་ནི་བུད་མེད་སྤྲུལ་སྐུ་རྡོ་རྗེ་ཕག་མོའི་དབུ་ཞྭ་ནག་པོ་དེ་གཉིས་ཡིན་པ་རེད། ཆོས་ཕྱོགས་ཀྱི་དོན་སྙིང་ཐོག་ནས་ཞུས་ན། དབུ་ཞྭ་འདི་ཕྱོགས་བཅུའི་མཁའ་འགྲོ་མས་རང་གི་སྐྲས་ལྷས་མ་བརྒྱབ་སྟེ། རྡོ་རྗེའི་དབུ་ཞྭ་ནག་པོ་འདི་བྱུང་བར་བསམ་གྱིས་མི་ཁྱབ་པའི་བྱིན་རླབས་ལྡན་ཡོད་པར་ངོས་འཛིན་བྱེད་ཀྱི་ཡོད། དེར་བརྟེན། དབུ་ཞྭ་འདི་བཞིན་རྡོ་རྗེ་ཕག་མོའི་སྐུ་ཕྲེང་རིམ་བྱོན་དང་། ཁོང་གི་དགོན་པར་མཚོན་ན་རྩ་ཆེའི་དོན་སྙིང་ལྡན་ཡོད། ལྷུན་གྲུབ་རྣམ་རྒྱལ་ནས་བརྗོད་པར། རྡོ་རྗེ་ཕག་མོ་1959ལོར་རྒྱ་གར་ལ་བཙན་བྱོལ་དུ་ཕེབས་སྐབས། དབུ་ཞྭ་ནག་པོ་དེ་བསྣམས་ཡོད་པ་དང་། ཡང་རྒྱ་གར་ནས་ཕྱིར་ལོག་ཕེབས་སྐབས་མཉམ་དུ་ཚུར་བསྣམས་ཕེབས་ཡོད་པ་རེད། ཡིན་ན་ཡང་། དབུ་ཞྭ་དེ་གསར་བརྗེའི་མང་ཚོགས་ནས་མེ་ཕུང་ནང་གཡུགས་ཏེ་ཐལ་བར་གྱུར་ཡོད་པ་བརྗོད་མཁན་ཡང་འདུག་དེ་བཞིན་མེད་པ་བཟོས་པའི་དངོས་པོའི་ནང་ནས་ཕངས་ཤོས་ནི་དབུ་ཞྭ་འདི་ཆགས་ཀྱི་ཡོད། འདྲ་པར་ཐོག་རྡོ་རྗེ་ཕག་མོའི་ཕྱག་ལ་ཡོད་པའི་བུམ་པ་དེ་བོད་ཀྱི་གོམས་སྲོལ་ནང་ཧ་ཅང་གལ་ཆེན་པོ་ཞིག་རེད། དེའི་ནང་འབྲུ་སྣ་ལྔ་དང་ཆོས་ཕྱོགས་ཀྱི་མཆོད་རྫས་སྣ་ཚོགས་བླུགས་ཡོད་ལ། དེ་ཁྱིམ་ཚང་དུ་བཞག་པ་དང་། རིའི་སྟེང་ཡང་ན་ཆུའི་ནང་སྦས་ཀྱི་ཡོད། སྤྱིར་བཏང་སྨོན་འདེབས་དང་བྱ་བ་ལམ་འགྲོ་ཡོང་བ་སོགས་ཀྱི་ཐད་བེད་སྤྱོད་བྱེད་ཀྱི་ཡོད། རྡོ་རྗེ་ཕག་མོའི་བུམ་པ་དེ་བུམ་པ་སྣ་ཚོགས་ཡོད་པའི་ནང་གི་གཡང་བུམ་ཡིན་པ་བརྗོད་མཁན་འདུག་ལ། ལོ་རྒྱུས་ཡུན་རིང་ལྡན་ཞིང་བཟོ་རྩལ་ཧ་ཅང་མཛེས་པོ་ཡོད་རུང་། དགག་པ་འཐབ་འཛིང་གི་རྗེས་ལ་མཐོང་རྒྱུ་མེད་པ་ཆགས་ནས། ད་ལྟ་བར་ག་པར་ཡོད་མེད་ཤེས་རྟོགས་མེད་པ་རེད། མིའི་མགོ་མང་པོ་རུབ་ནས་ཡོད་པ་དང་ཁུ་ཚུར་བརྐྱང་བཞིན་ཡོད་པའི་འདྲ་པར་ཐོག་ང་ཚོས་ཞིབ་ཕྲའི་གནས་ཚུལ་གཅིག་གི་ཐོག་དོ་སྣང་བྱེད་དགོས་པ་ནི། ཞྭ་མོ་ཁ་ལེབ་གྱོན་པའི་ན་གཞོན་དེས་ལག་པ་བུམ་པའི་སྟེང་ཡོད་པའི་གའུ་ལ་འཆང་བཞིན་བློ་གཅིག་སེམས་གཅིག་ངང་གཟབ་གཟབ་ཀྱིས་ལྟ་བཞིན་འདུག་ཡང་ཁོ་པའི་བྱེད་སྟངས་ནས་བལྟས་ན་ཡ་མཚན་སྐྱེས་པ་ཡིན་ནམ། ཡང་ན་དེ་ལྟར་མ་ཡིན། གང་ལགས་ཤེ་ན། རྙིང་པ་བཞི་ཟེར་བ་གཏོར་བའི་ནང་གཏོར་བ་དང་བཤིག་པ་ཕུད། མང་ཆེ་བ་ནི་འཕྲོག་བཅོམ་བྱེད་ཀྱི་ཡོད་པས། དེའི་སྐབས་ཧུར་བརྩོན་ཅན་རྒྱུན་ཆད་མེད་པར་ཐོན་པའི་རྒྱུ་རྐྱེན་གྱི་གྲས་ཤིག་ཀྱང་རེད། གའུ་ནི་བོད་མི་ཚོས་ལྷའམ་རྩ་ཆེའི་བྱིན་རྟེན་འཇོག་ནུས་གཟུགས་ཆུང་བའི་མཆོད་གཤོམ་ལྟ་བུ་ཡིན་པས། དེ་རྒྱུན་དུ་ལུས་པོར་འཁྱེར་བའམ་ཡང་ན་ཁྱིམ་དུ་རྩ་ཆེར་འཇོག་པའི་རྟེན་ཆས་ཤིག་རེད། གའུའི་རྒྱུ་ཆ་ཟངས་དང་ར། གསེར་དངུལ་སྤེལ་མའམ་དངུལ་རྐྱང་གསེར་རྐྱང་ལས་བཟོས་པ་དང་། བུད་མེད་ཀྱི་རྒྱན་ཆའི་གའུ་ཟུར་བཞི་མ་དང་ཟུར་བརྒྱད་མ། སྒོར་དབྱིབས་བཅས་སྣ་ཚོགས་ཡོད། བུད་མེད་སྤྲུལ་སྐུ་ཁོང་གི་གའུ་ཏན་ཏན་རིན་ཐང་ལྡན་པ་ཞིག་ཡོད་པ་ལས། དད་ལྡན་མང་ཚོགས་དཀྱུས་མའི་གའུ་དང་འདྲ་གི་ཡོད་ཀྱི་མ་རེད། དོ་སྣང་བྱུང་བ་ཞིག་ནི། མཐའ་འཁོར་མང་ཚོགས་ཀྱི་རྣམ་འགྱུར་འདི་འདྲ་ཡིན་ཞིང་། ལ་ལས་མིག་ལོག་ལྟ་བ་དང་། ལ་ལས་སྨིན་མ་བསྡུས་པ། ལ་ལས་ཁ་གདངས་ནས་འབོད་ཚིག་སྒྲོག་གི་ཡོད་པ་འདྲ་པོ་འདུག་ལ་ལས་ཕྱོགས་གང་ནས་ཡིན་མིན་མ་ཤེས་པར་བརྐྱངས་ཡོང་བའི་ཁུ་ཚུར་ལ་ཡ་མཚན་ངང་ལྟ་བཞིན་འདུག་ལ། ཡང་ལ་ལ་ནི་སྒུག་ཙམ་བྱས་ནས་འོག་མིག་ལྟ་བཞིན་འཇིགས་སྣང་གི་རྣམ་འགྱུར་ཐོག་བསམ་བློ་གང་གཏོང་གི་ཡོད་པ་ཡིན་ནམ། གའུ་དེར་ཨ་ལོག་བརྒྱབ་མཁན་གྱི་ན་གཞོན་འདི་རྗེས་ལ་ཁ་ཆེ་ཞིག་ཡིན་པ་ཤེས་རྟོགས་བྱུང་། འོ་བ་གླིང་ཁུལ་དུ་གནས་སྡོད་བྱེད་མཁན་གྱི་ཁ་ཆེའི་གནས་ཡུལ་དེའི་ནང་གི་ཧུར་བརྩོན་ཅན་ཞིག་ཡིན་པ་དང་། མིང་ལ་གཡུ་ལོ་ཟེར་གྱི་ཡོད། རྗེས་ལ་མཉམ་འབྲེལ་ཤོག་ཁག་གི་འོག་གི་ཞིང་འབྲོག་མང་ཚོགས་ཀྱི་དམག་སྤྱི་ཁང་གི་དམག་སྤྱི་བྱས་ཡོད། ད་ཆ་ལོ་ངོ་57་58་ཙམ་ལ་སླེབས་ཀྱི་ཡོད་པ་དང་། ཁྱིམ་ཚང་ནང་ལ་རྒྱན་འཛུགས་བྱེད་ས་བཙུགས་ནས་ཕྱུག་པོའི་འཚོ་བ་སྐྱེལ་བཞིན་ཡོད། ཁོ་པའི་འགྲམ་དེར་ཡོད་པའི་བུད་མེད་དེའི་མིང་ལ་ཚེ་སྒྲོལ་མ་ཟེར་གྱི་ཡོད་པ་དང་། ཡང་ཧུར་བརྩོན་ཅན་ཞིག་རེད། མཉམ་ལས་ནང་ལྷམ་བཟོ་གི་ཡོད། ད་ལྟ་ཚེ་ལས་འདས་ཟིན་པ་རེད། ཚེ་སྒྲོལ་མའི་རྒྱབ་ལ་ལག་པར་དར་དམར་ཆུང་ཆུང་འཁྱེར་བའི་བུད་མེད་བགྲེས་སོང་འདི་ཉམ་ཆུང་ཚུལ་ལྡན་ཞིག་འདུག་པས། ཕལ་ཆེར་གྲོང་མི་ལྷན་ཁང་གིས་སྐད་བཏང་པ་ཡིན་ས་རེད། རྡོ་རྗེ་ཕག་མོའི་གཡས་ཕྱོགས་སུ་ཡོད་པའི་སྐྲ་ཐུང་ཐུང་གི་བུ་མོ་འདིའི་མིང་ལ་ཟ་མ་ཟེར་བ་དང་། ཡང་ཁ་ཆེ་རེད། ད་ལྟ་ཁྱིམ་ཚང་གི་བདག་མོ་བྱས་ནས་ཡོད། དགག་པ་འཐབ་འཛིང་གཏོང་ཡུལ་དེ་སྒོ་ར་སྦུག་ནས་སྒོ་འགྲམ་གྱི་ཕྱིར་སྤོས་ཤིང་། རྒྱལ་སྒོའི་སྟེང་ད་དུང་རྒྱང་བསྒྲགས་ཆུང་ཆུང་ཞིག་བཙུགས་འདུག་མི་སྣ་འདྲ་མིན་དང་ལྟ་སོ་འདི་སོ་མི་འདུག་རྡོ་རྗེ་ཕག་མོའི་རྒྱབ་ཀྱི་གཡོན་ཕྱོགས་ཟུར་འདིར་ལྟེབ་ཤ་གྱོན་པ་དང་ལག་པ་གཅིག་གིས་པར་ཆས་མཐོ་པོར་བཀྱགས་ནས་ཡོད་པའི་མི་ཞིག་འདུག་དབྱིན་ཡིག་གི་པར་གཞི་འདི་བསྒྱུར་པའི་སྐབས་ཞིབ་ཚགས་ངང་བརྟག་དཔྱད་བྱས་པ་བརྒྱུད། ཁོ་པ་ནི་དེང་སང་རྒྱ་ནག་གཞུང་ཕྱོགས་ཀྱི་བརྒྱུད་ལམ་ནས་བརྗོད་པའི་རྒྱ་ནག་གསར་པའི་པར་ལེན་ལོ་རྒྱུས་ནང་གི་གལ་ཆེའི་མི་སྣ་དང་། དུས་རབས་20་པའི་ལོ་རབས་50་ནས་70འི་ནང་བོད་ཀྱི་པར་པའི་ཚབ་མཚོན་མི་སྣ་སྟེ། དུས་སྐབས་དེའི་ནང་བོད་ཀྱི་ཕུལ་བྱུང་པར་རིས་སྐྲུན་མཁན་གྱི་པར་པ་ཆེན་མོ་ཟེར་བ་དེ་ཡིན་པ་ཏག་ཏག་ངོ་ཤེས་བྱུང་བ་དང་། ཁོ་པའི་མིང་ལ་ལན་ཀྲི་ཀུའེ་ཟེར་གྱི་ཡོད། 1950་ཐམ་པ་ལོར་རྒྱ་ནག་དམར་ཤོག་གི་དམག་དཔུང་མཉམ་དུ་ལྷ་སར་བསྐྱོད་མཁན་གྱི་པར་ལེན་གསར་འགོད་པ་ཞིག་རེད། དོན་དངོས་ཐོག་གུས་མོའི་པཱ་ལགས་དང་ཁོ་པ་ཕན་ཚུན་རྒྱུས་མངའ་ཟབ་པོ་ཡོད་ཅིང་། ཁོང་གཉིས་ཀས་བོད་ལྗོངས་དམག་ཁུལ་ཁང་དུ་ལས་ཀ་བྱེད་ཀྱི་ཡོད། དེ་སྔོན་མཉམ་དུ་1956་ལོར་ལྷོ་པའི་མིའི་གཟུགས་བརྙན་གྱི་འདྲ་པར་དང་། 1962་ལོའི་རྒྱ་དཀར་ནག་གི་དམག་འཁྲུག་གི་འདྲ་པར་ལེན་མྱོང་ཡོད། ཡང་རིག་གནས་གསར་བརྗེའི་སྐབས་ཁོ་པས་ཀྱང་འདྲ་པར་མང་པོ་ལེན་མྱོང་ཡོད་པས། བུད་མེད་སྤྲུལ་སྐུ་བསམ་སྡིངས་རྡོ་རྗེ་ཕག་མོར་དགག་པ་འཐབ་འཛིང་བཏང་པའི་འདྲ་པར་ཐོག་ཐོན་པ་བཞིན། ཁོ་པ་ཡང་དེར་ཡོད་པ་དང་། ལག་ཏུ་མཐོ་པོར་བཀྱགས་པའི་པར་ཆས་འདི་རོ་ལི་ཕི་ལེག་སི་120་རྟགས་ཅན་གྱི་པར་ཆས་རེད་འདུག་འོན་ཀྱང་། སྤྱི་ལོ་2016་ལོར་ཚེ་ལས་མ་འདས་བར། ཁོང་གིས་པར་ལེན་བྱས་པའི་འབྲེལ་ཡོད་བོད་ཀྱི་རིག་གནས་གསར་བརྗེའི་འདྲ་པར། གཞི་ནས་ཉེ་བའི་ལོ་ཤས་ནང་རྒྱ་ནག་གི་དྲ་ཚིགས་ཐོག་འདྲ་པར་གསུམ་མཐོང་བྱུང་། དེ་ནི་མང་ཚོགས་ཀྱི་རྣམ་པ་ཡོད་པ་ལས་ཞིབ་ཕྲའི་རྣམ་པ་མི་འདུག་ པར་རིས་ཀྱི་འགྲེལ་བཤད་ཁ་ཤས་ནི། གུས་མོས་བྲིས་པའི་གསར་བརྗེ་ཞེས་པའི་དེབ་ནང་གི་འབྲེལ་ཡོད་པར་རིས་ཀྱི་འགྲེལ་བཤད་བེད་སྤྱོད་བྱས་འདུག། ལྟ་སྟངས་ཁྱད་མཚར་ངང་རྡོ་རྗེ་ཕག་མོར་ལྟ་བཞིན་ཡོད་པའི་སྐྱེས་པ་དེའི་མིང་ལ་རྡོ་རྗེ་ཚེ་རིང་ཟེར་གྱི་ཡོད། ཁོ་པ་ཡང་གྲོང་མི་ལྷན་ཁང་གི་ཧུར་བརྩོན་ཅན་ཞིག་ཡིན་ཞིང་། ད་ལྟ་ཚེ་ལས་འདས་ཟིན་པ་རེད། དགག་པ་འཐབ་འཛིང་འདི་ཡིན་ནམ་ཡང་ན་གཞན་ཞིག་གི་ཐོག་ཡིན་མ་ཤེས། མིང་ལ་ཚེ་རིང་དབང་མོ་ཟེར་མཁན་གྱི་བུད་མེད་ཧུར་བརྩོན་ཅན་ཞིག་གིས། གློ་བུར་དུ་ལག་པ་བརྐྱངས་པ་དང་ཁྲོ་མདངས་ཧ་ཅང་ཆེན་པོའི་སྒོ་ནས་རྡོ་རྗེ་ཕག་མོའི་མིག་རིལ་འདོན་པར་ཡོང་བ་དང་འདྲ་བར་བྱས་པར་བརྟེན། རྡོ་རྗེ་ཕག་མོ་ཞེད་ཐག་ཆོད་ནས་ཁྱིམ་ལ་ཕྱིར་ལོག་ཟིན་རྗེས་སྐད་ཤུགས་ཆེན་པོས་ངུས་ཡོད། འདྲ་པར་འདི་ཚོའི་ནང་། རྡོ་རྗེ་ཕག་མོའི་དབུ་ཡར་རྩ་བ་ནས་བཀྱགས་མྱོང་མེད་ལ། སྐེད་པ་འདྲོང་པོར་བཞུགས་མྱོང་མེད། ཡང་ཟང་ཟིང་གི་དབུ་སྐྲ་དེས་ཁོང་གི་ཞལ་རས་བཀབ་འདུག། སྐབས་དེ་དུས་ཁོང་གི་རྙོག་ཟིང་ཆེ་བའི་བསམ་བློ་འདི་ང་ཚོས་ཉམས་ཞིབ་རྩ་བ་ནས་བྱེད་ཐུབ་ས་མ་རེད། ད་དུང་བྱ་ཐབས་རིགས་གཞན་ལས་གང་ཞིག་གི་ཐོག་ནས། དེ་སྔ་ཆས་དེ་འདྲ་སྤྲས་ཏེ། མང་ཚོགས་ཀྱིས་སྐུ་ཕྱག་ཕུལ་བར་དང་ལེན་བྱེད་མཁན་སྤྲུལ་སྐུ་ཚོར་བརྙས་བཅོས་འདི་འདྲ་ཞིག་བཏང་ཐུབ་པ་རེད་དམ་ཞེ་ན། དེ་འདྲ་མེད་པ་གསལ་པོ་རེད། གསར་བརྗེ་དེས་རང་གི་དམིགས་ཡུལ་མང་པོ་ཡོད་པའི་ནང་གི་གཅིག་དེ་ལྟར་གྲུབ་ཡོད་པ་སྟེ། མི་ཁག་ཅིག་བེད་སྤྱོད་བཏང་ནས། དེ་མིན་མི་ཁག་ཅིག་གི་ལ་རྒྱར་ཡིད་ཆེས་མེད་པ་བཟོས་ཤིང་། དོན་དངོས་ཐོག་དེས་མི་རེ་རེ་ཚང་མའི་ལ་རྒྱ་མེད་པ་བཟོ་གི་ཡོད་པ་རེད། ད་ཆ་བསམ་སྡིངས་རྡོ་རྗེ་ཕག་མོ་སྐུ་འཚོ་བཞུགས་ཡིན་པ་དང་། ཁོང་ལ་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པ་དང་། བོད་རང་སྐྱོང་ལྗོངས་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་གཞོན་པ་སོགས་གཞུང་ཕྱོགས་ཀྱི་གོ་གནས་མང་དག་ཅིག་ཡོད་པས། རྒྱུན་དུ་བརྙན་འཕྲིན་གྱི་གསར་འགྱུར་ནང་ཚོགས་འདུ་སྣ་ཚོགས་ཐོག་ཐོན་གྱི་ཡོད། གུས་མོས་དེ་སྔོན་གཞུང་གི་དཔོན་རིགས་ཤིག་གི་བུ་མོའི་ཆང་སའི་རྟེན་འབྲེལ་ལ་ཁོང་མཇལ་མྱོང་ཡོད། ཁོང་ནས་གོམ་པ་སྤོ་སྐབས་སྐྱ་རེ་སྐྱོ་རེ་རེད་འདུག་ལ། ཉམ་ཆུང་མཐོང་འདོད་པོ་ཞིག་དང་། ལྷ་སའི་བུད་མེད་རྒན་རབས་ཚོའི་ན་བཟའ་བཞེས་སྟངས་ནང་བཞིན་གྱི་བགྲེས་སོང་ཞིག་འདུག། གུས་མོས་ཁོང་ལ་བཀའ་འདྲི་ཞུ་འདོད་ཆེན་པོ་བྱུང་ལ། འདྲ་པར་འདི་རྣམས་ཁོང་ལ་སྟོན་འདོད་ཆེན་པོ་བྱུང་། ཡིན་ན་ཡང་། ཡག་ཤོས་བྱུང་ན་དེ་འདྲ་མ་བྱེད་ཅེས་བརྗོད་མཁན་བྱུང་། གོ་ཐོས་ལ། ཁོང་རྟག་ཏུ་སྒོ་བརྒྱབ་སྟེ་ཕྱག་དཔེ་གཟིགས་བཞུགས་ཀྱི་ཡོད་པ་དང་། ལོ་ལྟར་ཉུང་མཐར་ཡང་དགོན་པར་ཐེངས་གཅིག་ཕེབས་ཀྱི་ཡོད་འདུག། དེ་ནི་དེ་སྔ་ཧང་སང་བའི་དགོན་པ་ཆེན་པོ་ཞིག་དང་། ད་ཆ་གཞི་ཁྱོན་ཧ་ཅང་ཆུང་ཆུང་ཆགས་པའི་དགོན་པ་ཞིག་རེད། ཁོང་གི་གཟིམ་ཆུང་གི་སྒེའུ་ཁུང་ནས་ཕྱི་ལ་བལྟས་པ་ཡིན་ན། གཡང་རི་ལྟ་བུའི་མཛེས་པའི་ཡར་འབྲོག་གཡུ་མཚོ་མཇལ་གྱི་འདུག་ལ། ཉི་འོད་ཀྱི་འོག་ལ་དེ་བས་འོད་མདངས་བཀྲ་བ་ཞིག་འདུག། ལེ་ཚན་འདི་ཇུའེ་ཏི་ཅིང་ཧྲུའུ་ཡིག་ཚང་ནས་བཟོ་སྐྲུན་འགྲེམས་སྤེལ་ཞུས་པ་ཡིན་པས། ཤེར་མེད་བརྒྱུད་མཉམ་ཞུགས་དང་དགའ་མོས་གནང་པ་ཡིན་ན། ཁྱེད་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད་འཕྲུལ་དེབ་དང་། ཡང་ན་དེ་མིན་གྱི་བརྩམས་བྱ་ཕུལ་རྒྱུ་ཡིན། ཤེར་མེད་བརྒྱུད་ཇུའེ་ཏི་ཅིང་ཧྲུའུ་བརྒྱུད་ལམ་བརྒྱུད་མངགས་གནང་རོགས། འདི་ནས་འགྲེམས་སྤེལ་ཞུས་པ་དང་འགྲེམས་སྤེལ་ཞུ་འཆར་ཡོད་པའི་བརྩམས་བྱ་ཁག་གསན་གཟིགས་གནང་ཐུབ་ཀྱི་རེད།